Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡ་ཅང་ང་ལ་ཡིན་ཏེ་སའི་ལོན་ལ་སླེབས་ཏེ་ཡོད། མོ་ཊ་ཀ་ལར་བཏང་ཡིན་ལ་ས། དང་པོ་ཉིད་ནས་སྐྲ་ཀ་ལར་དེ་མར་རི་མུབ་བྱེད་དེ་གང་ལ་ས་འོ་ཅིག་བཏང་ཡ་རེད། ད་རེ་ཌི་བྱེད་དེ་ཞི་མོ་བ་ཞིག་དེ་སྐྲ་ལ། སའི་ལོན་འདི་འདུག་སེ་ཤག་ད་དེ་མོ་ཀ་ལར་འདི་འདྲ་རོ་ཞིག་ཡོད་རེད། ད་ལྟ་ཡ་ཀ་ལར་འདི་ག་འདྲ་རོ་ཞིག་བཏང་དགོས་ལྟ་འོ་ར། དེ་ད་ལྟ་མོ་ཞིག་ཀ་ལར་ཚང་མ་རི་མུབ་བྱས་ག་ཞིག་འགོ་བཙུགས་སོང་། རི་མུབ་བྱས་ཚར་ན་ཀ་ལར་མོ་རང་གི་གདམ་རྒྱུ་དེ་འགོ་ནས་བཏང་ཡིན་ས། ད་ལྟ་ཅིག་བདམས་ས་དེ། དང་ཤོས་ག་ཞིག་ཊི་རིཊ་མེན་ཊི་དེ་རེད། འདི་ཚོ་ཡི་རྗེས་ལ་ཞིག་ནི་ཀ་ལར་བཏང་ནས་ཕར་ཕྱིན་བྱས་འདུག་ད་དེ། ད་གིན་དཀའ་བོ་དེ་ཡ་སྐྱོབ་ཉེ་དེ་ཡ་དེ་བྱས་ཚེ་ད་མགོ་སེར་རེ་ལས་བཟོས་ནས་བཞག་བཞག་འདུག་ག་ཤེད་དེ། ད་མགོ་བྲོས་ཡིན་ས་རེད་ག་ཤེད་མགོ་བྲོས། ཁ་ཅིག་འགྲོ་ནས་རྗེས་ལུས་དེ་བཞག་ཆེ་ན་མོ་མགོ་ད་གིན་བཀྲུས་དུས་དོ་མགོ་བར་ཅིག་དཀའ་བོ་རུ་བྱུང་ཞིག་གོ་ནས་དེ། ཕུར་བུ་རུ་ཡི་མ་སཱཇ་རུ་བཏང་སྟ། འདི་གང་ལ་ཀ་ལར་དེ་འདྲ་བྱུགས་སྟ། འདི་ད་ལྟ་བྱུགས་ཤིག་དཀའ་བོ་རུ་ཆགས་དང་། མགོ་ནས་གཞན་པ་ཞིག་བྱུགས་ཡ་རེད་ཤག་ག་རེ་ཡིན་ན་ཧ་གོ་མ་སོང་། ད་དེ་རིང་བེད་འཇོག་རེད་ཤག་མོ་མགོ་ལ་ག་རེ་བྱུགས་ཡོད་ཞེ་དྲག་ཧ་གོ་མི་འདུག་ཡིན་ནའི་ང་རང་གཉིས་ཀྱིས་གང་ཐུབ་ཐུབ་བྱས་ནས་བི་ཌིའོ་བརྒྱབ་བསྡད་ཡ། འདི་དང་ད་འདི་བྱུག་རྒྱུ་རེད་ཤེས་ཀྱི་དང་འདི་ཤེས་ད་ཤེས་ཀྱི་ཡག་པོ་ཤེས་ཀྱི། ཡག་པོ་ཅི་མི་འདུག་ཤེས་ཨ་མཚོན་ནང་ཚང་མ་འཛིན་གྱི་འདུག་ཨ་ལས། སུ་དང་ཤེས་མི་འདུག་པའང་། ཏེ་ཅི་ཚུར་རང་ཅག་ཁྱེར་ཤིག་ལ་ད། ཨ་ད་སྐམ་པོ་བཟོས་ཚར་སི་ར། སྐམ་པོ་བཟོས་ཚར་སི་ར་ང་ཚོ། སྐམ་པོ་རོ་རོ་ཞུ་ཞིག་བཟོས་སི་ད་ད་ལྟ་མགོ་ནས་ཅིག་བྱུག་ཡ་རེད་ཤག་ད། ཁ་ལག་ད་དེ་འདྲ་རོ་བྱུང་གི་གྲ་སྒྲིག་བྱས་ཤག་ང་རང་མགོ་འདུག་བཟོས་ཤག་ད་ད་ལྟ་བྱུག་ཡ་རེད་ཤག་ཁ་ལག་རེ་ཌི་བྱེད་སྟངས་ཤིག་ད་ལྟ་རྒྱབ་ལོགས་ལ་ཁོང་ཚོ་གིས་ཊེསི་ཊི་བྱེད་འདུག་ཊེསི་ཊི་བྱེད་འདུག་ལབ་ན་འདུག་ཀ་ལར་དེ་བྱུག་ར་ཨ་ནི་ཀ་ལར་ད་ག་ནང་འགྲིག་ས་རེད་མ་རེད་དེ་ནི་ཁོ་ཚོ་དྲིས་པ་ཡིན་འདུག་འགྲིག་ས་རེད་ན་དེ་ཀོན་ཊི་ནིའུ་སི་ཁོང་ཚོ་ར་ཡིན་འདུག་ཨ་ནི་དེ་འདྲ་རྒྱབ་ལོགས་དེ་ལ་ཊེསི་ཊི་བྱུག་ཡིན། ཊེསི་ཊི་བྱས་རེད་དེ་ནི། ད་ཡང་ཅིག་བྱུགས་སོང་། ད་དེ་རིང་མོ་ལ་བྱུག་ཡ་མང་པོ་དཔེ་འདུག་ར། ང་ཚོ་ཀ་ལར་ག་རེ་ཡིན་ག་རེ་བྱུག་ཡོད་ཞེ་དྲག་གོ་ཚོད་མི་འདུག་ཡ། དེ་ནས་གང་ཐུབ་ཐུབ་མོ་ཡི་ག་རེ་བྱུག་པ་ཡིན་པ་ཚང་མ་ང་ཚོ་ཡི་བི་ཌིའོ་ཀེབ་ཅར་བྱེད་ཐུབ་ཡིན། ད་ག་རང་རེད་ཤག་དེ་ཉིན་མོ་ཡི་སའིཌ་གང་ཚ་རྒྱན་ཡིན་པ་ད་ལ་ཤག་མོ་ཡི་ཀ་ལར་པར་པལ་བྱས་ཡིན་ཟེར་མགོ་པར་པལ། ད་དེ་འདྲའི་འགྲོ་རེད་ཤག་ད། ཀ་ལར་ཚང་མ་ཚར་བ་འགྲོ་རེད་ཤག་ད། མོ་ཡི་སྐྲ་ཐུག་དེ་ཐུག་འདྲ་ར་མོ་ཡི་མགོའི་སྐོར་འདི་ཤག་ད། ཀྱེ་མོ། མི་གསུམ་སྟེ་ཕ་གཉིས་ནས་བྱས་ཤག་ད་ག་ལེ་རིམ་པས་རིམ་པས་བཀྲུས། ད་མོ་མགོ་ལ་ལ་ཚང་མ་མཐའ་ཆོད་དེ་ལ་ཀ་ལར་དེ་འདྲའི་རུ་བྱུགས་ནས་བཞག་འདུག་ད་ཅིག་བཀྲུས་ར་ནི་ཀ་ལར་ག་རེ་ཡིན་པ་ཧ་གོ་རེད་ཕྱི་ནང་ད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 ེ། ད་མོ་ནི་གཉིད་ཁུག་ཁུག་པ་དེ་རེད། ཡ་ད་མགོ་བཀྲུས་ལ། མགོ་དེ་ངས་ཀྱི་མགོ་བཀྲུས་ས། གཞན་མགོ་བཀྲུས་བྱས་ལ་ས་སྒོར་30་རེད་ཤག Pourquoi on fait la photo ? Voilà. ད་འབོ་སོ་ཞུ་ཞེས་མགོ་ལ། སྐམ་པོ་བྱས་ཏེ་ཚར་ལས་ཀྱི། ཁྱོད་ག་ཅི་ཀ་ལར་འདི་དུས་སེ་ཤ་ལས་ད། ཀ་ལར་ག་ཌི་ཛའིན་འདི་རེད་ཤག་ད། ཨ་ནི་སྐྲ་ཀ་ལར་ག་ཅིག་རི་ཛལ་འདི་ད་འདྲའི་རོ་ཅིག་རེད་ཤག་ཨ་ནི་ཁྱོད་ཚོ་ག་འདྲས་མཐོང་སོང་ཀོ་མེན་ཊི་ལ་བཞག་རོགས་གྱིས། ཨ་ནི་དེ་རིང་ང་ཚོའི་བི་ཌིའོ་དེ་ད་ག་རང་ཡིན། ཨ་ནི་ངའི་རེ་བ་ལ་ཁྱོད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་རེ་བ་ཡོད། ཨ་ནི་ལྟད་མོ་ཆེན་པོ་བྱུང་ན་ལའིཀ་བྱས་ཤེར་བྱས་ཀོ་མེན་ཊི་བྱས་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། དམིགས་བསལ་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བཱའི་བཱའི་ཚེ་རིང་། ཨ་ནི་ནེག་སི་ཊི་བི་ཌིའོ་ལ་མགྱོགས་པོ་མཇལ་ཡོང་།